ཅིག་ང་ཚོའི་སོ་སོ་སོའི་རྐང་པ་མར་འཐེན་ཡག་གི་ལས་ཀ་དེ་འདྲ་བྱས་བསྡད་པ་ཡིན་ན་ཕན་ཐོགས་ཀྱི་མ་རེད་བྱས་བྱས་འདི་ཅིག་གསལ་པོ་བྱས་ནས་ཞུ་ཡག་གི་འདོད་པ་ཞིག་འདུག་ཕྱིན་བྱུང་སོང་། ང་ཚོས་འཐབ་རྩོད་འདི་ལ་འབད་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོའི་སོ་སོ་སོའི་རྐང་པ་མར་འཐེན་ཡག་གི་ལས་ཀ་དེ་འདྲ་བྱས་བསྡད་པ་ཡིན་ན་ཕན་ཐོགས་ཀྱི་མ་རེད་བྱས་བྱས་འདི་ཅིག་གསལ་པོ་བྱས་ནས་ཞུ་ཡག་གི་འདོད་པ་ཞིག་འདུག་ཕྱིན་བྱུང་སོང་། ཆུ་ཚོད་ག་རེ་དེ་ཀེམ་པེན་བྱེད་དགོས་རེད། ད་དེ་བློ་བཟང་སེང་གེ་སྒང་ལ་མ་རེད་ད། ཨ་ལས་བྱེད་དུ་མ་རེད། ད་དེ་ཀ་རབ་ཤན་སྒང་ལ། ཀ་རབ་ཤན་སྒང་ལ་དེ་ལ། ཀ་རབ་ཤན། ཀ་རབ་ཤན་སྒང་ལ། ཀ་རབ་ཤན་དེ་ག་རེ། མི་པུ་ར་གི་བདེ་འགྲོ་རྒྱག་ཡ་ཡོད་མ་རེད། ཀ་རབ་ཤན་འདི་ར་བོད་མི་མང་ཚང་མ་ག་ཞིག་ད། ཀེམ་པེན། འདི་ལོ་ད་དེ། འདི་ལོ་ད་དེ། ཨ་ལས་ཡ་ཡ་ཡ། འདི་ལོ་ད་འདི་བློ་བཟང་སེང་གེ་དང་ཁོང་ཚོ་པུ་ར་ག་ཅིག་ད་འདི་བོད་མི་མང་ཞིག་ད་ང་ཚོ་བསྡད་ཡོད་ད་ཧ་གོ་སེ། ཨོ། ངས་ཧ་གོ་མ་སོང་། ཁྱེད་ཚོ་ཀ་རབ་ཤན་ལ་ན་ག་རེ་རེད། ཀ་རབ་ཤན་ལ་ན་ང་ཚོའི་བོད་མི་མང་ཚང་མ་ག་ཅིག་གི་འདི་ཨིན་ཀླུ་ཌི་ཡོད་ད་འདི་པུ་ལ། བློ་བཟང་སེང་གེ་སྐད་ཆ་གཅིག་པུ་མ་རེད་ད། བློ་བཟང་སེང་གེ་ཀ་རབ་ཤན་བྱས་ཡོད་ར། ཀ་རབ་ཤན་ལ་མ་ལབ་གི་མེད་ད། ད་འདི་ཚོ་བློ་ད་འདི་འདི། མ་རེད། ཁྱོད་ཀ་རབ་ཤན་ལབ་སོང་ཨ། མ་རེད། འདི་ཚོ་ཀ་རབ་ཤན་ལ་ལབ་གི་ཡོད་རེད་ལས་འདི་འདི། ཀ་རབ་ཤན་བྱས་ཡོད་ལབ་མ་ད་ལབ་གི་ཡོད་རེད་ལས་འདི། སྐལ་རྡོར་དང་སྲིད་སྐྱོང་ཁོ་རང་མ་བི་ནི་མ་བི་ཀ་རབ་ཀ་རབ། བའི་བེང་ལོ། ཁྱེད་རང་ཚོ་ཚང་མ་ནང་ཁུལ་གྱི་མི་བཟང་པོ་འདི་འདྲས་མི་དཀའ་ལས་རྒྱག་མཁན་འདི་འདྲས་ལ་སྐྱིད་པོ་རེད་ད། ཁྱེད་ཚོ་འགན་འཁྱེར་ད། སྐལ་རྡོར་ག་རེ་རེད། སྐལ་རྡོར། སྐལ་རྡོར་ཁོ་ག་ཅི་རེད་ཁོ་སྐལ་རྡོར། ལན་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ས་ཡ་གཅིག་དང་ཕྱེད་ཀ་དེ་ག་པར་ཕྱིན་པ་རེད། འདི་ལྐོག་ཟ་རུལ་སུངས་རེད་མ་རེད། མིའི་པ་ཀི་ནང་ཕྱིན་ཏེ་མིའི་པ་ཀི་ནང་ཕྱིན་ཡོད་མ་རེད། འདི་ངས་ཐག་ཆོད་པོ་ཐོག་ནས་ཞུ་ཐུབ་ཀྱི་ཡོད། ས་ཡ་གཅིག་དང་ཕྱེད་ཀ་འདི་བོད་མིའི་སྤྱི་ཚོགས་ཡར་རྒྱས་དགེ་རྩའི་གི་ཁང་པ་ཉོ་ཡག་གི་ཆེད་དུ་འགྲོ་སོང་བཏང་པ་རེད་ཟེར་ནས་འདི་ངས་གསལ་པོ་བྱས་ཞུ་ཐུབ་ཀྱི་ཡོད། ཕར་རྒྱབ་ཕར་རྒྱབ་ཁྱེད་ཡོང་བ་རེད། ཁྱེད་ཚོ་ཁྱེད་ང་ད་ཙི་འདི་ལས་ཀ་བྱེད་ཡག་ཞོར་དུ་ཁྱེད་ཚོ་འདི་ངས་རྒྱ་མི་གཞུང་ལ་ཁྱེད་ཀེམ་པེན་བྱེད་དགོས་ས་རེད་ཟེར་སོང་། ལོ་ལོ་ལོ། ངས་རྒྱ་ནག་གཞུང་ལ་ཀེམ་པེན་བྱེད་དགོས་ས་རེད་ཟེར། རྒྱ་ནག་གཞུང་གོ་ཡི་མེད་ང་ཚོ་ཧ་གོ་ཡི་ཧ་གོ་ས། ང་ཚོ་རྒྱ་ནག་གཞུང་གོ་ཡི་མེད་ཧ་གོ་ཡི། ང་ཚོ་དེ་ལས་ལོ་མང་པོ་འགྲོ་ཚར་བ་ཟེར་ལ། བློ་བཟང་སེང་གེ་ཀ་རབ་ཤན་བྱས་པ་རེད། བློ་བཟང་སེང་གེ་གི་ལས་ཀ་ག་རེ་བྱེད་འདུག་འདི་ཚོ་པུ་ར་ལྟ་ལེ། ད་ཨོ་ཁེ་ག་ཡེ་མ་རེད། ག་རེ་བྱེད་ནི་ལ་ག་རེ་ལབ་ནི་ལབ་ལོ། གདོང་པ་སྦས་དགོས་ཡོད་མ་རེད། ཁྱེད་ཚོ་ག་རེ་བྱེད་ནི་ཀེམ་པེན་རྒྱབ་ཁ་སང་གདོང་པ་སྦས་སྦས་ཚང་ཚང་མ་གདོང་པ་སྦས་འདུག་ཡ། ག་ཚོད་གདོང་པ་སྦས་ག་མ་ད་དེ་ནི་མ་ཁྱོད་ང་ལག་པ་འཆང་སོང་ཨ། ལག་པ་འཆང་སོང་ཨ། ཕོན་རྒྱག་ཤོག་མ་ཟེར། ཡ་ཡ་ཡ། ལག་པ་འཆང་སོང་ཨ་ཁྱེད་ཚོ། ཡ་ཡ། ཁྱོད་རང་གང་བྱེད་ནས་ཡོང་། ཁྱོད་བོད་པ་ཡིན་པས། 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 ཁྱོད་བོད་པ་ཡིན་པ་ག་བྱེད་ནས། ཁྱོད་ང་ཚོ་ལ་དེ་སྐད་ཆ་དེ་གཡུག་ག་ལ་ཁྱོད་ག་བྱེད་ནས་སྐད་ཆ་བཤད་ག་ཡོང་ཡིན། ཁྱོད་ག་བྱེད་ནས་ཡོང་ཡིན། མ་རེད། ཁྱོད་རང་པར་རྒྱག་ཆོག་གི་རེད། ཁྱོད་པར་རྒྱག་ཆོག་གི་རེད། ཁྱོད་ཞབས་འདྲེན་འདི་ཚོ་ཞབས་འདྲེན་ཆུང་ཆུང་རེད་ད། ཞབས་འདྲེན་ངོ་ཤ་མི་འདུག་སྲིད་སྐྱོང་གི་ཅིག་རག་གི་འདུག་གས། མི་ཚང་མ་ལ་པར་རྒྱག་དགོས་མ་རེད། སྐད་ཆ་བཤད་ན་བྱེད་དགོས་རེད། ང་ཚོ་ཡང་པར་རྒྱག་གི་ཁྱེད་རང་ག་རེ་ཟ་ཡ། མ་རེད། སུ་པར་རྒྱག་ན་ཕར་པར་རྒྱག་གི་རེད་ད། ཚང་མ་ལ་པར་རྒྱག་ད། ཚང་མ་ང་ཞབས་འདྲེན་ང་ག་རེ་བྱས་ནས་ཞབས་འདྲེན་བྱེད་གི་རེད། ཁ་ཤས་ནི་འདི་རྒྱག་དགོས་ད། ཁྱེད་རང་ཤེས་ན། དེ་སྔ་ཁྲིམས་ཚོགས་ཐོག་ནས་ཨ་སྒོར་ས་ཡ་གཅིག་དང་ཕྱེད་ཀ་དོན་གཅོད་ལས་ཁུངས་གསར་ཉོ་ཆེད་དུ་དབུས་བོད་མིའི་སྒྲིག་འཛུགས་ལ་ཕུལ་སོང་བ་དེ། ནིའུ་ཡོག་ནས་བོད་མི་ཉུང་ཤས་ཅིག་གིས་བོད་ཁྲིམས་ཚོགས་ལ་རྒྱབ་སྐྱོར་ཡི་རྣམ་པའི་ཐོག་ནས་ཨ་སྒོར་ས་ཡ་གཅིག་དང་ཕྱེད་ཀ་དེ་དབུས་བོད་མིའི་སྒྲིག་འཛུགས་ནས་བོད་ཁྲིམས་ཚོགས་ཐོག་ལ་ཚུར་བུ་ལོན་སྤྲོད་དགོས་པའི་ངོ་ལོག་སྐད་འབོད་བྱས་འདུག་སྐབས་དེར་བོད་མི་15་ཞིག་གིས་ངོ་ལོག་པ་ཚོར་སྣེ་ལེན་བྱེད་སྐབས་ངོ་ལོག་པ་ཚོས་བོད་མི་15་དེ་ལ་ལག་པ་འཆང་བ་དང་བོད་མི་15་དེའི་ལག་ཐོགས་ཁ་པར་འཕྲོག་ཤག་ཡ་མཚན་པ་ཞིག་ལ་བོད་མི་15་དེའི་ལག་ཐོགས་ཁ་པར་འཕྲོག་མཁན་དེ་བོད་ཁྲིམས་ཚོགས་ཐོག་གི་ལས་བྱེད་ཆོས་འཕེལ་ལགས་ཀྱི་སྐྱེ་དམན་ཚེ་རིང་སྒྲོལ་མ་རེད་ཤག་ད་དུང་ཁོ་ལ་རྣམ་འགྱུར་ཏག་ཏག་དང་བསྟུན་རེད་ན་ངོ་ལོག་པ་སོ་སོ་རང་ཉིད་བོད་པ་མ་ཡིན་པའི་རྣམ་པའི་ཐོག་ནས་བོད་མི་15་དེ་ལ་ཁྱེད་རང་བོད་པ་ཡིན་པས་ཁྱེད་རང་ངོ་ཚ་གི་མི་འདུག་རེད་ཞེས་དྲི་བ་བཏང་ཤག་གནས་ཚུལ་ཧ་ཅང་གི་ཡ་མཚན་པོ་དེ་འདྲ་བྱུང་ཤག་ཕྱི་ལོ་2018་ཕྱི་ཟླ་3་པའི་ཚེས་10་ཉིན་ནིའུ་ཡོག་ནས།